ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དུས་ཚོད་རིང་པོ་ཅིག་ལ་བརྙན་ཐུང་བཟོ་ཡ་རག་མ་སོང་ར། ཨ་ནི་ཁ་ཅིག་ནས་བཟོ་ཡ་རག་མ་ལབ་ན་ད་ལྟ་ང་ཚོ་གཉིས་ཀྱི་པཱ་ལགས་ཐོབ་རྒྱག་དགོས་ཀྱི་ཨ་ནི་ནད་པ་ཆགས་སོང་ར། ཨ་ནི་ག་རེ་ནད་པ་ཆགས་སོང་ལབ་ན་ད་ཁྱེད་རྣམ་པ་ཚོ་ལ་དང་པོ་ཤེར་བྱེད་ཤོག་ར། རེད་རེད་རེད། ཨ་ནི་ཁ་སང་སྨན་ཁང་ནང་འགྲོ་དུས་སྐབས་དུ་ཡང་བི་ཌིའོ་འདྲ་བཟོ་འདྲ་བཟོ་དུས་ན་ཡག་པོ་མི་འདུག་སོ་སོ་པཱ་ལགས་ནད་པ་ཆགས་སྡོད་རེད་ཞོར་ལ་ནི་བི་ཌིའོ་འདྲ་འདྲ་བཟོ་དུས་ན་སེམས་པ་སྐྱིད་པོ་མི་འདུག་ར། རེད་རེད། ད་ད་ལྟ་འགྲོ་ཡིན་ན་པཱ་ལགས་ཏོག་ཙམ་ཡར་དྲག་བསྡད་ཡོད་རེད་ཡ། ཨ་ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ལ་དེ་རིང་བརྙན་ཐུང་འདི་བཟོ་དགོས་དགོས་པ་རྒྱུ་མཚན་ག་རེ་ཡིན་ལབ་ན་ང་ཚོ་གི་ད་དེང་སང་གི་ད་སྤྱི་ཚོགས་ནང་ལ་ཡོད། ཨ་ནི་གལ་སྲིད་མི་འགྲོ་ན་བ་བྱས་ཨ་ནི་འདི་འགྲོ་ཆགས་ཡོད་ད། ཆགས་དུས་སྐབས་དུ་ཨ་ནི་སོ་སོ་གཅིག་པོ་ལྷག་ཡོད་འདུག་ར། དྲང་པོ་བཤད་ན་སོ་སོ་གཅིག་པོ་ལྷག་ཡོད་འདུག་ཨ་ནི་ད་ནམ་རྒྱུན་འགྲོ་ཡོད་ན་ཁོར་ཡུག་ནང་ལ་ད་མི་མང་པོ་གིས་ཇུས་གཏོགས་བྱས་འདྲ་མི་འདྲ་ཡོད་ར། ཇུས་གཏོགས་བྱེད་མཁན་དཔེ་མང་པོ་ཡོད་རེད་ད་ར། ཨ་ནི་དངོས་གནས་སོ་སོ་ལ་སོ་སོ་གི་ད་ནང་མི་ལ་དཀའ་ངལ་འདྲ་བོ་འཕྲད་ན་སུ་གིས་ཕན་ཐོགས་ལབ་ན་སོ་སོ་ནང་མི་གིས་ཕན་ཐོགས་འདུག་ཨ་ནི་གྲོགས་པོ་ཡག་པོ་འགྲོ་ཡོད་ན་གྲོགས་པོ་ཡག་པོ་ཕན་ཐོགས་རེད། ཨ་ནི་ཁྱིམ་མཚེས་ཡག་པོ་འགྲོ་ཡོད་ན་ཡག་པོ་ཕན་ཐོགས་རེད་ཨ། གཞན་པ་ད་དུས་དང་རྣམ་པ་ཀུན་ཏུ་རྒྱབ་ལོགས་ལ་ཇུས་གཏོགས་བྱེད་དེ་མང་པོ་ད་པོ་པོ་ལབ་དེ་ཡོད་ར། དེ་ཚོ་གིས་ག་རེ་སྐུ་ཅིག་ཕན་ཐོགས་མ་ད། དཔེ་བཞག་ན་ཁྱེད་རྣམ་པ་ཚོ་གི་ནང་མི་ཅིག་ནང་ན་ཡོད། སོ་སོ་རང་སྤུན་ཀྱག་དང་སོ་སོ་རང་གྲོགས་པོ་བརྩེ་བ་ཡག་པོ་ཡོད་རྒྱུ་དེ་འདྲ་ཡོད་ར། དེ་ཚོ་རང་ཕན་གྱི་རེད་ཡ། མི་གཞན་པ་ཁ་བཏང་དེ་ཡིན་འགྲོ་དང་མི་གཞན་པ་ཅིག་ལབ་དེ་ཡིན་འགྲོ། དཔེ་བཞག་ན་ད་ང་ཚོ་འགྲོ་ཡིན་ན་སྤྱི་ཚོགས་ཅིག་ལ་བསྡད་དུས་སྐབས་དུ་སྤྱི་ཚོགས་ནང་ལ་བསྡད་དུས་སྐབས་དུ་ནི་ང་ཚོ་འགྲོ་ཡིན་ན་ད་དཔེ་བཞག་ན་ཕོ་གསར་འགྲོ་ཁ་ཤས་ཡ་ལས་ཀ་འགྲོ་བྱེད་ཀྱི་མིན་ན་ཁ་ཤས་ལབ་ཡོད་ད། ད་ཕོ་གསར་དེ་ལས་ཀ་བྱེད་ཀྱི་མ་རེད། འཆམ་དེ་རེད་ལབ་ཡོད་ད། དེ་ཚོ་ལབ་མཁན་ཁྲི་ཁ་ཅིག་འདུག་དེ་ཚོ་ལ་རྦད་ཡ་མེད་བཏང་ཡ་ད་ར། རེད་རེད་རེད། དེ་ཚོ་གི་མ་འོངས་པ་ལ་ཁྱེད་རང་ནད་པ་འགྲོ་ཆགས་དཀའ་ངལ་འགྲོ་འཕྲད་ན་ཁ་སྐུ་ཞིག་ཁྲིད་ཀྱི་མ་རེད་ཡ། ཁོང་ཚོ་གི་རོགས་པ་གཅིག་པའི་བྱེད་ཀྱི་མ་རེད་ད། ཕར་ཕྱོགས་དེ་གི་གཅིག་ལབ་ཀྱི་འདུག་ཚུར་ཕྱོགས་དེ་གི་གཅིག་ལབ་ཀྱི་འདུག་བསམ་ནས་ཡ། སོ་སོ་ཁ་སྐུ་ཅིག་སེམས་ལ་བཞག་ཡ་མ་རེད་ད། ང་འཇོན་གྱི་མི་འདུག་ང་ཅིག་ཆགས་ཀྱི་མི་འདུག་ལབ་ན། སོ་སོ་ག་རེ་བྱེད་ཡིན་འགྲོ་ན་སོ་སོ་འདོད་པ་རེད་ར། སོ་སོ་ཟླ་བ་གཅིག་གང་ཚ་སོ་སོ་ཉལ་བསྡད་ན་སོ་སོ་འདོད་པ་རེད། གལ་སྲིད་ཟ་ཡ་མེད་པ་ཆགས་ན་སོ་སོའི་དཀའ་ལས་བརྒྱབ་ནས་ཟ་ཡ་བཟོ་ཡ་རེད་ཡ། ཕར་ཕྱོགས་དེ་ཚོ་གི་ཁྱིམ་མཚེས་དང་ད་དེ་ཚོ་ཁ་བཏང་དེ་དེ་ཚོ་གི་སྐལ་བ་ལེན་གྱི་མ་རེད་ཡ། ཨ་ནི་དེ་འདྲ་སོང་ཙང་སོ་སོ་སེམས་ལ་ཕོག་དགོས་ཡོད་མ། ཁོ་རང་ཚོ་ག་རེ་ལབ་ཡིན་འགྲོ་ན་ལབ་ལབ་ཡ། ང་དོན་དག་རྡོག་རྡོག་འགྲོ་ག་རེ་ལབ་ན། འདི་ལབ་འོ་ང་། མི་གཞན་པ་གི་ག་རེ་མོ་ག་རེ་ཁྱོད་ལ་རྒྱབ་ལ་དེ་ཡོད་ན་ཡ། ཡ་མེད་བཏང་ཡ་མགོ་ལི་མ་རེད་ཡ། སོ་སོ་ཕ་མ་དང་སོ་སོ་གྲོགས་པོ་ཡག་པོ་དེ་འདྲ་ལ་དུས་དང་རྣམ་པ་ཀུན་ཏུ་ཡག་པོ་བྱེད་ཡ་རེད་ཡ། ག་དུས་ལབ་ན་ཏིག་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་འོང་དེ་རང་ཕན་ཐོགས་རེད་ཡ། གཞན་པ་སུ་ང་ཅིག་སེམས་ཁྲལ་ཡོད་མ་ཁྱོད་ཤི་སྡོད་ན་པའི་ཡ་མེད་ར། དེ་འདྲ་སོང་ཙང་ཨ་ནི་སོ་སོ་སེམས་པ་ག་དུས་ན་སྐྱིད་པོ་ཕྱིན་བསྡད་རེད། སོ་སོ་ཟླ་བ་གང་ཚ་ལས་ཀ་མ་བྱེད་བསྡད་བསྡད་ན་པའི་སོ་སོ་འདོད་པ་རེད་ཡ། སོ་སོ་ཡང་སང་ཉིན་ཡར་ལངས་ནས་སོ་སོ་དཀའ་ལས་རྒྱག་ཡ་རེད། སོ་སོ་ཡར་རྒྱས་འགྲོ་ན་སོ་སོ་ཡར་རྒྱས་བཏང་ཡ་རེད་ཡ། མི་གཅིག་ལབ་ཡི་འདུག་མི་གཉིས་ལབ་ཡི་འདུག་ལབ་ནས་འོང་དེ་དགོངས་པ་གི་དེ་ལ་ལྟ་ནས་ཡར་འགྲོ་བསྡད་ཡ་མ་རེད་ར། སོ་སོ་ག་རེ་བྱེད་ཡིན་འགྲོ་ན་སོ་སོ་ཡར་རྒྱས་བཏང་ཡ་རེད། ག་རེ་བྱེད་ཡིན་འགྲོ་ན་བྱེད་ཡ་རེད་ལའིབ་ནང་ལ་ཡ། མི་གིས་ག་རེ་ལབ་ན་ལབ་ར། ཨེ་འདྲ་རེད། ཨ་ནི་ང་རང་འཚོ་བ་འགྲོ་ག་འདྲ་བྱུང་སོང་ལབ་ན་དེ་འདྲ་བྱུང་སོང་ཡ། གི་སྔོན་མ་ད། ང་རང་ཅིག་ཨ་ཕ་ཁ་སང་ན་དུས་ག་དུས་དང་པོ་ཉིད་ལ་དགོང་དག་ཁྲག་མང་པོ་དཔེ་བཤལ་ཟེར་ར། བཙོག་པ་ནང་ལ་ཡ། ཨ་ནི་བཙོག་པ་ཅང་བཏང་ཡ་མི་འདུག་ཁྲག་ཅན་ཅིག་བཤལ་ར། ཨ་ནི་ང་ཚོ་མཚན་གང་ང་ཚོ་སེམས་ཁྲལ་ཆགས་དེ་ར་ཚེ་རིང་། རེད། མཚན་གང་སེམས་ཁྲལ་ཆགས། ཨ་ནི་སྨན་ཁང་ནང་ལ་ཞོགས་པ་ང་ཚོ་སྟོན་ཁ་འགྲོ་དུས་ག་དུས་སྨན་ཁང་བ་ལ་གིས་ད་ལྟ་ལོ་ཀལ་སྨན་ཁང་ལ་དང་པོ་བསྟན་ཡོད་པ། ཁོང་ཚོ་གིས་ལབ་དུས་ག་དུས་ཨིན་ཕེག་ཤན་འདྲ་བོ་ཆགས་རེད། སྨན་ཟ་ན་དྲག་འགྲོ་གི་རེད་ལབ་ཟེར་ར། ཨེ་འདྲ་ཟ། ཨ་ནི་ཉི་མ་གཉིས་གསུམ་དྲག་ཡ་ཅང་མི་འདུག་ར། ད་ཡོད་ར། ད་སེམས་ནང་ལ་སི་ཊེ་རེ་སི་ལེགས་ད་སི་ཊེ་རེ་སི་ལེགས་ཡ་བྱོས་ཨ། ད་ག་དུས་དྲག་ཡོད་ན་པཱ་ལགས་ནི་ཟུག་རྒྱག་དུས་དུས་དྲག་ཡ་ནི་ཅང་མི་འདུག་ར། ཡང་པཱ་ལགས་དམ་འགྲོ་དྲག་ཡོད་དེ་ལ། སོ་སོ་ཡིན་ན་པའི་མཚན་གང་གཉིད་མ་ཤོར་ཡ་ཡོད། སེམས་ཁྲལ་ཨེ་འདྲ་ལངས་ཀྱི་འདུག་ཡ། ཨ་ནི་སོ་སོ་ནང་མི་དང་སོ་སོ་སྤུན་ཀྱག་སོ་སོ་དེ་གཅིག་པོ་སེམས་ཁྲལ་ལངས་ཀྱི་རེད། མི་གཞན་པ་ག་རེ་ཆགས་དགོས་མ་ད་ར། འདི་འདྲ་རོ་རེད་ར། ཨ་ནི་འདི་འདྲ་རོ་ཁ་ལ་ཉམས་མྱོང་ང་རང་ཁ་ལ་ཉམས་མྱོང་ང་ཚོ་ཁ་ལ་ཉམས་མྱོང་ཆུང་ཆུང་ཡོད་ར། ཁྱེད་རྣམ་པ་ཚོ་ལ་ཤེར་བྱས་ར། ལ་མི་སུ་ཡོད་ན་པའི་དེ་འདྲའི་སོ་སོ་ལ་ཆགས་ཡོད་རྒྱུ་རེད་ཡ། ཆགས་དུས་ག་དུས་སོ་སོ་ནང་མི་དང་སོ་སོ་ངོ་ཤེས་པ་ཡག་པོ་དེ་འདྲ་དང་གྲོགས་པོ་ཡག་པོ་དེ་འདྲ་གི་ཕན་ཐོགས་རེད་ཡ། གཞན་པ་སྤྱི་ཚོགས་ནང་ལ་རྒྱབ་ལ་གཅིག་ལབ་དེ་ཡིན་ད་དེ་ཚོ་ག་གུ་ཅིག་ཕན་ཐོགས་མ་ད་དེ་ཚོ་གི་ཁ་གཅིག་པོ་རྒྱབ་ལབ་དེ་ཡིན་རེད་ཡ། དེ་འདྲ་སོང་ཙང་སོ་སོ་ཡར་རྒྱས་བཏང་ཡ་རེད་ཡ། འོ་འདི་ཁྱེད་རྣམ་པ་ཚོ་ལ་ལབ་སྙིང་བྱུང་སོང་ར། ཨ་ནི་པཱ་ལགས་འདྲེ་འདྲེ་ཁྲག་ཤེད་ལགས་ལ་ནི་ང་ཚོ་དཔེ་སེམས་ཁྲལ་ལངས་ར་ནི་མ་ལ་འགྲོ་རེད་ག་ད་ལྟ་བི་ཝེ་ཀ་ན་འགྲོ་རེད། བི་ཝེ་ཀ་ན་ལ་བི་ཡང་ཚང་མ་འདི་ཅེག་ཨབ་པུ་ར་བྱས་ཚང་མ་བྱས་ས་འདུག་ན་ཚ་ག་གུ་བྱེད་མི་འདུག་ལབ་སོང་ར་ཡང་། ག་རེ་ ཨིན་ཕེག་ཤན་འདྲ་བོ་ཆགས་རེད་ལ་སྨན་འདྲ་བོ་ཟ་ཡ་སྤྲད་ཟེར་ར། ཨ་ནི་འདི་ཉི་མ་གཉིས་གསུམ་དྲག་གི་མི་འདུག་ར། ཁྲག་ཤེད་ཨ་ནི་ད་དུང་པི་འདི་བྱེད་དུས་ཨ་ནི་ཨེ་མར་ཇེན་སི་ང་ཚོ་མར་འགྲོ་དགོས་ཡ་ཁེལ་རེད་ཡ། ཅོ་ཅོ་དང་ང་ཚོ་གཉིས་མ། ད་ལྟ་ཡང་ཅེག་ཨབ་གཞན་པ་ཅིག་བྱས་འདུག་ར། ད་དེ་མིང་ལབ་ན་ཡག་པོ་མི་འདུག་ར། རེད། ཅེག་ཨབ་བྱེད་དུས་ག་དུས་འདི་ང་ཚོ་མར་འགྲོ་དུས་ག་དུས་ཨ་ནི་ཕ་ལ་འདུག་ད་ལྟ་ཕོར་ཊིས་ཡ་ང་ཚོ་དྷ་རམ་ས་ལ་མིང་གང་ཡ་འོ་དེ་ལ་ཐག་རིང་པོ་དཔེ་ཡོད། ད་འདི་གཉིས་འགྲོ་དུས་ཨེ་མར་ཇེན་སི་འགྲོ་ར། ད་ཨ་ནི་འགྲོ་ལམ་ཁ་ལ་འགྲོ་བའི་རིང་ལ་ཨ་ནི་དཔེ་དཀའ་ངལ་འཕྲད་འདུག་ར། ག་ཅི་ལབ་ན་པཱ་ལགས་ནད་པ་ར་དེ་འདྲ་སོང་ཙང་། ག་དུས་ཡིན་ན་ག་ལེ་བཏང་ཡ་ཡོད་ད་ནད་པ་ལ་ཡ་དེ་གཡུག་འགྲོ་ར་ར། ཨ་ནི་འདི་སོང་ཙང་ཨ་ནི་འདི་འགྲོ་ཨ་ནི་འདི་ཅེག་ཨབ་བྱས་ཨ་ནི་ཚང་མ་ཚར་ར། ད་ད་ལྟ་འགྲོ་ཡིན་ན་ཨ་ནི་པཱ་ལགས་ཁོ་རང་དང་པོ་ང་ཚོ་ཡིན་འདི་ད་འདི་ག་རེ་གཤག་བཅོས་ལབ་ར་ཧ་ལོ་སར་ཇི་རི་ར་ར། རེད། དེ་གཤག་བཅོས་ར། ཀོ་ལོ་ནོ་སི་ཀོ་པི་ལབ་ཡོད་ར། ཨ་ནི་འདི་བྱས་རེད། ད་བྱེད་དུས་ག་དུས་ཨ་ནི་ཡག་པོ་དཔེ་འགྲོ་གཤག་བཅོས་ར་ལམ་འགྲོ་ཡག་པོ་དཔེ་རྒྱུགས་སོང་། ཨ་ནི་གཤག་བཅོས་བྱས་ཚར་བ་དང་ད་ཕྱི་ལོགས་ལ་མར་ཐོན་རེས་བྱས་ར། ཨ་ནི་ཡང་ཞེ་ན་ཚོ་དཔེ་ཚ་སོང་ར། ཨ་ནི་ཅོ་ཅོ་དང་ང་ཚོ་གཉིས་ག་རེ་བསམ་བློ་འཁོར་སོང་ལབ་ན་ད་སྨན་པ་དེ་གིས་ཡང་སྡུག་ག་འགྲོ་བྱས། ཨ་ནི་བར་ཆད་འགྲོ་འཕྲད་ནས་དཔེ་བསགས་ཡོད་རེད་བསམ་ནས་སེམས་ཁྲལ་ཞེ་ན་མང་ཞིག་ལངས་ཡ་བྱ། དེ་འདྲ་སོང་ཙང་སྨན་པ་དེ་གིས་ཁག་པོ་ཆགས་ཀྱི་མ་རེད་དྲག་འགྲོ་ལབ་ཟེར་ར། ད་དུང་ང་ཚོ་ཡིད་ཆེས་མ་སླེབས་ཡ་བྱ། འདྲ་སེམས་ཁྲལ་སླེབས་བསྡད་ཡ་བྱ། ཨ་ནི་ཡར་སླེབས་ནང་ལ་སླེབས་ནང་ལ་དྲག་གི་མི་འདུག་ར། དེ་ཞོགས་པ་དེ་ལ་དཔེ་ཡག་པོ་དྲག་ས་ཞིག་ར། ཨ་ནི་ག་ལེ་ག་ལེ་སྨན་ཟ་ད་ལྟ་ཡར་དྲག་ཡ་དྲག་ས་རེད་ཡ། རེད་རེད། ཨ་ནི་རྡོག་རྡོག་ག་ལ་ཡ་ལབ་ན་སོ་སོ་ང་ཚོ་འགྲོ་ཡིན་ན་ད་འདོད་པ་ཁེངས་ཡོད་མ་ར་མི་ལ་ཡ་དེ་ར། རེད་མ་རེད་ཟེར་རེད། རེད་ར། མི་ལ་ཡ་དེ་ལ་འདོད་པ་ཁེངས་ཡོད་མ། ཁྱོད་རང་ག་ཚོད་དགོས་ག་ཚོད་ཡོད་ན་དེ་གམ་དགོས་རེད་ཡ། ག་དུས་བསམ་གྱི་འདུག་ཡ། ད་དེ་མ་དགོས་ཡ་དེ་ག་དུས་བསམ་གྱི་འདུག་ལབ་ན། ཁྱོད་རང་གི་ནང་མི་གཅིག་ན་གི་ར། འདི་ག་དུས་བསམ་གྱི་ལབ་ན། ང་ལ་གཞན་པ་ཁར་ཁུ་ཞིག་མི་དགོས། ངས་ཞིག་ད་སོ་སོ་པཱ་ལགས་ཡིན་ན་ཨ་མ་ཡིན་ན་སྤུན་ཀྱག་ཡིན་ན་ཡ། འོང་འདི་ཡ་དྲག་ན་ཨ་ནི་ང་དཔེ་འདོད་པ་ཁེངས་ས་རེད་བསམ་ཡ་དེ་འོང་འདི་སྐབས་ལ་སླེབས་འདུག་མི་གཅིག་ན་གི་ར་འོང་འདི་སྐབས་ལ། སོ་སོ་གི་དགོས་ཡ་འདོད་པ་དེ་ད་ཡ་མི་དགོས་ཡ་བྱ། ད་འདི་ཡ་དྲག་ན་ང་སྐྱིད་པོ་ཡིན་བསམ་ཡ་བྱ། འོང་འདི་ཚོར་བ་འདི་སླེབས་འདུག་འདི་ཚོར་བ་འདི་ཁྱེད་རྣམ་པ་ཚོ་ལ་དེ་རིང་ཤེར་བྱས་ར། མི་སུ་དང་སུ་ཡིན་ན་ཡང་སོ་སོ་ཁ་ལོ་ད། གཟུགས་པོ་འཕྲོད་བསྟེན་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ར། གཟུགས་པོ་ན་ཚ་ཅིག་སླེབས་ན་ཁག་པོ་ཞིག་མི་འདུག་ད་ཨ་ནི་ཁྱོད་རང་ཁང་པ་བིལ་ཌིང་ཐོག་ཚང་20་30་ཡོད་ན་བས་ཡ། སྨན་ཁང་ནང་ལ་སེམས་ནང་ལ་སྡུག་བསྔལ་དེ་སླེབས་བསྡད་འདུག་ར། ཁག་པོ་ཞིག་མི་འདུག་སྐོར་ར་གཉིས་གསུམ་བཞི་ལྔ་སྐོར་ར་གཉིས་གསུམ་བརྒྱད་ཡོད་ན་ད་དུང་སྨན་ཁང་ནང་ཉལ་བསྡད་ན་དེ་ལས་སེམས་ཁྲལ་ཆེ་ཡ། སེམས་ཁྲལ་ཆེ་ང་དེ་ལྷག་འགྲོ་རེད་བསམ། ཨོ། འདི་འདྲ་སོང་ཙང་ཨ་ནི་རྒྱུ་ནོར་དེ་གལ་ཆེན་པོ་རེད་མི་འདུག་ར། སོ་སོ་གི་དེ་ད་ལྟ་གཟུགས་པོ་གི་འཕྲོད་བསྟེན་བྱོས་ར། ཧེལ་ཐི་དེ་དཔེ་གལ་ཆེན་པོ་རེད་འདུག་འདི་མི་མང་ཆེ་ས་གི་ད་དེ་ཧ་གོ་གི་ར་ར། རེད་རེད། འདི་འདྲ་སོང་ཙང་ཨ་ནི་སོ་སོ་གཟུགས་པོ་འདི་ལྕགས་པོ་བྱས་དཔེ་གལ་ཆེན་པོ་རེད་འདུག་དང་པོ་ཉིད་ལ་དེ་ཡ། འདི་རྗེས་ལ་ཨ་ནི་དེ་ཡོད་ར། ད་ཟ་ཡ་བཏུང་ཡ་ཁང་པ་མོ་ཊ་ད་སོ་སོ་ཀ་རི་ཡར་དེ་འགྲོ་གི་འགྲོ་གི་ཆགས་འགྲོ་ར། རེད། དེ་འདྲ་སོང་ཙང་མ་ན་ན་ད་ཡ་ཡ་སྐྱོ་རེད་འདུག་ད་ར། ཡ་ཡ་སྐྱོ། ཁྱོད་རང་སྐོར་ར་100་ར་བ་ད་མ་ན་དགའ་གི་འདུག་ར། དེ་འདྲ་སོང་ཙང་ང་རང་གཉིས་འདི་ཉམས་མྱོང་འདི་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ར། ག་དུས་ན་མ་ན་མ་ཚར་ན་ཕྱུག་པོ་ཡིན་བསམ། ཉར་གི་ཉར་ན་ཡིན་བསམ་ན་འགྲིག་འདུག་ར། འདུག་འདུག་འདུག་ན་སོང་ན་ཁྱོད་རང་ཀ་རོར་པ་ཏི་ཡིན་ན་པའི་སྤྲང་པོ་སྤྲང་ནག་རེད་འདུག་ར། ཨེ་འདྲ་རེད་ཤག་ཚོར་བ་ཨེ་འདྲ་སླེབས་ཀྱི་འདུག་སེམས་ནང་ལ་ཡ། མི་ཅིག་ན་གི་ར། ད་སོ་སོ་ནང་མི་ཅིག་ན་ན་ཚོར་བ་དེ་སླེབས་ཀྱི་འདུག་ཁྱེད་རྣམ་པ་ཚོ་ལ་པའི་ཨེ་འདྲ་ཚོར་བ་བྱུང་མྱོང་ཡོད་ཀྱི་རེད་ར། མ་ན་མ་ཚར་བ་ད་མི་ཡོད་མ་ར་ར་འཛམ་གླིང་ནང་ལ་ཡ། ཨ་ནི་དེ་འདྲ་སོང་ཙང་འདི་སྐབས་ལ་སོ་སོ་གཅིག་པོ་ལྷག་གི་འདུག་ཡ། དྲང་པོ་བཤད་ན་སེམས་པ་འདི་ཡ། སུ་ང་ཅིག་རོགས་པ་བྱ་སླེབས་ཀྱི་མི་འདུག་ད། སོ་སོ་གིས་བྱེད་དགོས་འདུག་ཚང་མ་ཡ་བྱེད་ཡ་དེ། དཔེ་ཆ་བཏང་དགོས་ན་འདྲ། ད་སོ་སོ་གི་སེམས་ནང་ལ་དཀའ་ངལ་ག་རེ་ཡོད་ན་ཚང་མ་སོ་སོ་གིས་བྱེད་ཡ་འདུག་ར། སོ་སོ་གིས་ད་འདི་ག་ལ་འདི་བྱེད་ཡ་རེད་ད། གདོང་ལེན་བྱེད་ཡ་རེད་འདུག་ར། གཞན་པ་སུ་ང་ཅིག་སླེབས་མི་འདུག་ད། དེ་འདྲ་སོང་ཙང་མགོ་ལས་མ་རོགས་མི་གཞན་པ་གིས་ག་ལབ་ན་ལབ་ར། སོ་སོ་ག་རེ་བྱེད་ཡིན་འགྲོ་ན་བྱེད་ཡ་རེད། སོ་སོ་ལོ་གཅིག་གང་ལྟར་ལས་ཀ་མ་ལས་བསྡད་དེ་ན་སོ་སོ་འདོད་པ་རེད་ཡ། མི་རེད། རྒྱབ་ལོགས་ཀྱི་གཅིག་ལབ་ཀྱི་འདུག་བསམ་ནས་སེམས་ཁྲལ་དགོས་ར་དགོས་མ་རེད་ད། ཁོ་རང་ཚོ་ག་ལབ་ན་ལབ་ར། ཁྱོད་རང་ལ་སྦ་ཁུག་སྟོང་པ་ཆགས་དུས་ཁོང་ཚོ་གིས་ཁ་ལག་ཁྱེར་ནས་སླེབས་ཀྱི་མི་འདུག་ར། ཁྱོད་རང་འདི་ལས་ཀ་མེད་པ་ཆགས་དུས་ཁོང་ཚོ་ལས་ཀ་འཚོལ་ནས་ཁྱོད་ལ་སྤྲད་ཀྱི་མི་འདུག་མགོ་ལས་མ་རོགས་ར། སོ་སོ་ག་རེ་བྱེད་ཡིན་འགྲོ་ན་སོ་སོ་འདོད་པ་རེད་ར། ཨ་ནི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ལ་ཁ་ལོ་ད། བདེ་འཇགས་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ར། ཨ་ནི་འདི་རེད། མ་ན་མ་ཚར་ན་སྐྱིད་པོ་རེད་འདུག་ད་དངོས་གནས་ཁོ་རང་ཀ་རོར་པ་ཏི་རེད་ཞུ་ཡ། ན་སོང་ན་སྤྲང་པོ་སྤྲང་ནག་རེད་ཞུ་ཡ། ཁྱོད་རང་ག་རེ་མོ་ག་རེ་བིལ་ཌིང་ཐོག་ཚང་ལྔ་དྲུག་ཡོད་ན་པའི་སྤྲང་པོ་སྤྲང་ནག་རེད་ཤག་འོང་དེ་རེད་ཤག་ཨ་ནི་སོ་སོ་ཕེ་མི་ལི་དང་ཨ་ནི་གྲོགས་པོ་གྲོགས་མོ་དེ་ཚོ་ཨ་ནི་ག་དུས་ཡིན་ན་འཆམ་པོ་བྱས་ནས་བསྡད་ལབ་ཡ་ར། རེད་རེད། འདི་སྐབས་ལ་སོ་སོ་དངོས་གནས་མྱངས་པའི་སྐབས་ལ་དེ་ཚོ་དངོས་གནས་ཕན་ཐོགས་པོ་རེད་འདུག་ར། འོང་དེ་རེད། ཨ་ནི་ཚེ་རིང་ཅིག་ལབ་ད། ང་མང་དྲགས་སྐད་ཆ། ང་ད་ཁྱོད་རང་ཆི་ལབ་དགོས་རེད་ནི། ད་ཁ་སང་པཱ་ལགས་ན་དུས་ནས་ནི་སེམས་ཁྲལ་བྱུང་སོང་། སེམས་ཁྲལ་བྱུང་སོང་ཨ་ནི་ཁ་ལག་ཟ་ན་བྲོ་བ་མེད་ཀྱི་རོ་ཆ་དེ་རག་ད། དེ་རེད་ཨ་ནི་ངས་ཁོ་གཉིས་ལ་ང་མར་འགྲོ་ཡོད་མ་རེད། ཁོ་གཉིས་འགྲོ་ཡོད་རེད། ཁོ་གཉིས་ཕོན་གཏོང་དུས་སྐབས་སུ་ཕོན་ཡར་ལེན་ལེན་ཡར་ལ་ཏོག་ཙམ་འགོར་སོང་། འགོར་དུས་སྐབས་སུ་ང་སེམས་ཁྲལ་དཔེ་རེད་སོང་ར། རེད་རེད། ད་ཅི་ཡིན་ན་ག་རེ་རེད་འདོད་ན་ཕོན་ལེན་ལེན་གྱི་མི་འདུག་ནི་ག་རེ་ཡིན་ན་བསམ་སོང་ར། ནི་ཏོག་ཙམ་རྗེས་ལ་ར་ཆུ་ཚོད་ཨོ་ཙམ་འགོར་ཡོད་རེད་ཁོ་ཚོ་མིན་ན། འགོར་དུས་ཆུ་ཚོད་4་དང་ཕྱེད་ཀ་5་པ་ཙམ་ལ་ཁོ་གི་རྡོ་རྗེ་གི་ཡར་ལན་ཅིག་སླེབས་སོང་ར། ཨོ་པཱ་ལགས་འདི་གཤག་བཅོས་ཆུང་ཆུང་ཞིག་བྱེད་དགོས་འདུག་ལ་གཤག་བཅོས། གཤག་བཅོས་བྱེད་དགོས་འདུག་ལ་ཟེར་ནས། གཤག་བཅོས་དེ་བྱེད་ག་མ་བྱེད་ལ་ནི་ཌོག་ཊར་གི་ཚིག་སྐད་ཆ་དྲིས་སོང་ལ་ཟེར་ར། འདི་བྱས་དྲིས་དུས་སྐབས་སུ་རྡོ་རྗེ་གིས། བྱེད་གི་ལ་ཡིན་ལ་ཡིན་ཟེར། མ་བྱེད་ན་གལ་སྲིད་ཀྱི་མ་བྱེད་ན་གཞུག་མ་ནད་དེ་ཉེན་ཁ་ཚ་བོ་ཆགས། ཉེན་ཁ་ཚ་བོ་འགྲོ་གི་རེད་ལབ་ཀྱི་འདུག་ཟེར་ར། ནི་དེ་ཡིན་དུས་སྐབས་སུ་ནི་ད་ལྟ་ཉེན་ཁ་ད་ལྟ་གཤག་བཅོས་བྱས་ན་ཉེན་ཁ་ཡོད་མ་རེད་ལབ་དུས་སྐབས་སུ་ནི་ཌོག་ཊར་གིས་ཉེན་ཁ་ཡོད་མ་རེད་མདོག་མདོག་འདྲ་བོ་བཤད་སོང་ཟེར་ར། ཉེན་ཁ་ཡོད་མ་རེད། ནི་དེ་བྱེད་དུས་སྐབས་སུ་ནི་ཁོ་གིས་ཐག་བཅད་ནས་གཤག་བཅོས་བྱེད་ཤོག་ལབ་འདུག་ཨ། ནི་དེ་གཤག་བཅོས་བྱས་དེ་ནས་ནི་དེ་བྱས་ནས་ང་ལ་ཡར་ལན་སླེབས་མི་འདུག་རེད་རེད་རེད། ནི་ཁོ་སྐད་ཆ་བཤད་ཡོང་དུས་སྐབས་སུ་ནི་ཁོ་གིས་གཤག་བཅོས་ལམ་འགྲོ་སོང་ནི་ད་ལྟ་ཕོན་སྔ་བའི་ཉན་ཡིན་ལ་ཟེར། ད་ནི་ང་དགའ་ཐག་ཆོད་སོང་ར། ནི་ལམ་སང་ཁོ་ར་ཡར་འགྲོ་ཡི་ར། ཁ་ལག་ཅིག་ཉོ་ཡི། མོག་མོག་ཅིག་ཉོ་ཡི། མོག་མོག་དེ་ཉོ་མར་ནང་ལ་སླེབས་དེ་ལམ་སང་ཁོ་ར་ཟ་ཡི་ར། རེད་རེད་རེད། ནི་ཏིས་ལྟོགས་ཅོག་འདྲ་བ་བྱས་སོང་། ནི་དེ་ཟ། ནི་ཏིས་དེ་ཡིན་ད། ནི་པཱ་ལགས་ཁོང་ཚོ་ག་ལ་ཟེར་ད། ད་ལམ་ཁ་ཕྱེད་ཀ་སླེབས་ཚར་ཡོད་ལ་ཟེར་ར། ལམ་ཁ་ཕྱེད་ཀ་སླེབས་ཚར་ཡོད། པཱ་ལགས་འཐུང་ཡ་དེ་གྲོ་ཆག་ཐུག་པ་སྐྱེལ་ཤོག་ལ་ཟེར། ཨོ་ཡ་ལེ། རེད་རེད། ནི་གྲོ་ཆག་ཐུག་པ་ཅིག་སྐྱེལ་བཞག་ཤག་འོ་མ་ཅིག་བླུགས། ནི་ཁ་ལག་དེ་ཊའིཊ་ཡོད་སྐམ་པོ། སྐམ་པོ་རིགས་མ་ཟ་ལེ་ཡིན་ཟེར་ཡ། ལི་ཀུའིཌ་རིགས་ཟ་ཡ། དེ་བྱས་ནས། ནི་ཐུག་པ་ཅིག་སྐྱེལ་བཞག་ཤོག་ལ་ཟེར། ཨོ་ཡ་ལེ། ཏག་ཏག་ཁོ་ར་ཡ་ལེ། དེ་དུས་དེ་ཉིན་མོ་ད་པཱ་ལགས་གཤག་བཅོས་སྔ་བའི་བྱས་ར། ན་ཚ་ཨོ་སུ་དུ་ད་ངོ་ནས། ན་ཚ་ཞེ་ན་ཚོགས་ལ་ཡིན་དང་། ང་ཚོ་དཔེ་སེམས་ཁྲལ་ཡ་ཡ་བྱུང་ཡོད། ད་ག་འདྲ་བྱས། སང་ཉིན་ག་འདྲ་རེད་ཡོང་ན། སང་ཉིན་ག་འདྲ་རེད་ཡོང་ན་བསམ་ནས་བསྡད་བསྡད་པ། འདི་སང་ཉིན་དེ་ལ་དེ་ལས་ཏོག་ཙམ་དྲག་ཙམ་འགྲོ་འདུག་ལ་ཟེར། ཨ་ནི་འདི་དགོང་དག་དེ་ལ་ཡང་དེ་ལས་དྲག་ཙམ་འགྲོ་འདུག་ལ་ཟེར། ད་དྲག་དྲག་ཡོད་ཡོད་ཡག་པོ། ཨེ་འདྲ་སོང་ཙང་ད་ལྟ་ང་ཚོ་གཉིས་བརྙན་ཐུང་བཟོ་ཡ་ད་མུཌ་ཁོ་ར་མི་འདུག་ར། དྲང་པོ་བཤད་ན། བརྙན་ཐུང་བཟོ་ཡ་ཁོ་ར་འདོད་པ་ཁོ་ར་སླེབས་མི་འདུག་ཡ། སོ་སོ་ནང་ལ། སོ་སོ་པཱ་ལགས་ན་ནི་སེམས་ཁྲལ་འདི་ཡོད་ཡ། བརྙན་ཐུང་བཟོ་མཁན་ཁོ་ར་འགྲོ་གི་མི་འདུག་ཡ། ད་ད་ལྟ་པཱ་ལགས་ཡག་པོ་དྲག་ཚར་ར་ནི་བརྙན་ཐུང་དེ་ནི་མུ་མཐུད་ནས་སླེབས་ཀྱི་རེད་ར། རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད། སོ་སོ་གི་ད་སྤུན་ཀྱག་ཕ་མ་ཡོད་ར་ད། ཡག་པོ་གཡོག་རོགས་བྱེད་ལབ་ཡ་ར། ག་ཅི་ལབ་ན་ཕ་མ་ལབ་ཡ་དེ་རྩ་ཆེ་བཟོ་ཡོད་མ་ར་འཛམ་གླིང་ནང་ལ། སོ་སོ་སྤུན་ཀྱག་ན་ཚ་འགྲོ་བྱུང་ན་གཡོག་རོགས་བྱེད། སོ་སོ་གྲོགས་པོ་འཆམ་པོ་ཡག་པོ་དེ་འདྲ་སུ་ཚེ་ཡག་པོ་ཕན་ཐོགས་ཉིན་དེ་ཚོ་ལ་བའི་གཡོག་རོགས་བྱེད། གལ་སྲིད་ཚུར་ཕན་མ་ཐོགས་ཉིན་མི་ལ་རོགས་པ་བྱེད་ཐུབ་ན་ཡག་པོ་རེད་ར། རེད་རེད། ད་ད། འོ་འདི་བྱེད་རོགས་བྱེད། ཁྱིམ་མཚེས་རོགས་ཡོད་ར་ཡ། ཁྱིམ་མཚེས་ཡོད་དུས་སྐབས་སུ་ཁྱིམ་མཚེས་ཀྱི་ཚོས་རོགས་པ་བྱེད་ན་འདྲ་མ་བྱེད་ན་འདྲ་ཁྱིམ་མཚེས་ཚོ་ལ་འཆམ་པོ་བསྡད་རོགས་བྱེད་ར། རེད་རེད། འཆམ་པོ་བསྡད་རོགས་བྱེད། རོགས་པ་བྱེད་ཐུབ་ན་བྱེད་རོགས་བྱེད་ར། རོགས་པ་བྱེད་མ་ཐུབ་ན། ཨ་ནི་ང་ཚོ་གཉིས་ཀྱིས་དེ་རིང་ག་རེ་ཤེར་བྱེད་ལབ་ན་ཁྱེད་རྣམ་པ་ཚོ་ལ་ཉམས་མྱོང་བྱོས་ར། སོ་སོ་གི་ཉམས་མྱོང་བྱོས་ར། འདི་ཁྱེད་རྣམ་པ་ཚོ་ལ་བའི་བྱུང་མྱོང་ཡོད་ཀྱི་རེད་ར། རེད་རེད། དངོས་གནས་དཀའ་ངལ་འཕྲད་དུས་ག་དུས་སོ་སོ་གི་སྤུན་ཀྱག་དང་ཕ་མ་དེ་ཚོ་གཅིག་པུ་མ་གཏོགས་སེམས་ཁྲལ་བྱེད་ནི་གཅིག་ཡོད་མ་རེད་ད་ཡ། ཁྱོད་རང་ཤི་བསྡད་ཡོད་ན་བི་ཡ། སུ་ང་གཅིག་ཧ་གོ་མ་རེད་ཡ། ལས་ན་འདི་ན་ཁོ་ར་ཡོད་མ་རེད་ཡ། དྲང་པོ་བཤད་ར། དེ་འདྲ་སོང་ཙང་སོ་སོ་གི་ག་རེ་བྱེད་སྙིང་འདོད་ན་སོ་སོ་བྱེད་ཡ་རེད་ད། སོ་སོ་ཉི་མ་ཁ་ལོ་ད་ལོ་གཅིག་གཉིས་ལས་ཀ་མ་བྱེད་ནང་ལ་བསྡད་སྐྱིད་པོ་ཅིག་བསྡད་བསྡད་ན་བི་སོ་སོ་འདོད་པ་རེད་ཡ། སོ་སོ་ཁ་ལག་སོ་སོ་ཟ་འོ་ར་ར། རེད། དེ་འདྲ་སོང་ཙང་མི་སུ་གང་ཅིག་གི་ཇུས་གཏོགས་ཡོད་མ་རེད་ཡ། སོ་སོ་བེད་སྤྱད་པེ་ཤ་གཅིག་པུ་མེད་པ་ཆགས་ན་སྤྲད་དེ་སྤྲད་ནི་སུ་གང་བྱེད་ཡོད་མ་རེད། སོ་སོ་ཡར་ལངས་དཀའ་ལས་རྒྱག་ཡང་ལས་ཀ་བྱེད་ཡ་རེད་ཡ། དེ་འདྲ་སོང་ཙང་མི་གཞན་པ་ཡིན་ལབ་རྒྱུ་འདི་ཚང་མ་ཊེན་ཤན་ཁོ་ར་བྱེད་ཡ་ཡོད་མ་རེད། སེམས་ལ་བཞག་ཡ་ཁོ་ར་ཡོད་མ་རེད། འདིའི་ཆེད་དུ་ང་ལ་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་ཁོང་ཚོ་གིས་ལབ་ཀྱི་འདུག་བསམ་ནས་ཡ་མེད་ཁོ་ར་བཏང་ཡ་ར། སོ་སོ་མ་ན་མ་ཟ་ན་ཀ་རོ་པ་ཏི་ཡིན་བསམ་ར། ཨ་ནི་ག་རེ་ཡིན་ན་སག་སེ་སི་ལབ་ཡ་དེ་ཡ་དེ་རིང་མ་ཆགས་ན་སང་ཉིན་ཆགས་འགྲོ་གི་རེད་ཡ། སེམས་ཁྲལ་ཁོ་ར་ཡོད་མ་རེད་ཡ། གཙོ་བོ་སོ་སོ་གཟུགས་པོ་རྒྱགས་པོ་ཡག་པོ་བྱེད་ལབ་ཡ་ར། འདི་ང་ཚོ་གཉིས་ཀྱིས་དེ་རིང་ཉམས་མྱོང་བྱས་ར་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ཡིན། ཨ་ནི་དུས་དང་རྣམ་པ་ཀུན་ཏུ་སེམས་པ་སྐྱིད་པོ་བྱས་ནས་བསྡད་ཡ་རེད་ཡ། དཔེ་བཞག་ན་ཁྱོད་རང་ལ་ཡ་བེང་བེ་ལེན་སི་སྒོར་མོ་10་མ་གཏོགས་མེད་ན་ཡ། ཁྱོད་ན་ཚ་མེད་ན་ཡ་ཁྱོད་རང་ཕྱུག་པོ་ཕྱུག་ནག་རེད་ཡ། སེམས་པ་སྐྱིད་པོ་བྱས་ནས་བསྡད། ལས་ཀ་རག་རུག་རེད་ཡ། སང་ཉིན་གནངས་ཉིན་ཡ། ག་དགོས་ཀྱི་ཊེན་ཤན་ཡོད་མ་ར། ཨ་ནི་མ་ན་མ་ཚ་ན། གནས་སྐོར་འདྲ་བོ་རྒྱུག་རེད་རེད། གནས་སྐོར་འདྲ་བོ་རྒྱུག་དང་མ་ན་མ་ཚ་ཡ་ཕན་གྱི་རེད། ཕྱི་མ་ལ་ཕན་གྱི་རེད། ད་ལྟ་ལ་ཕན་གྱི་རེད། རེད་རེད། ན་ཚ་དུས་སྐབས་སུ་གནས་སྐོར་འགྲོ་མ་ཐུབ་པ་ཆགས་ས་དུས་སྐབས་སུ་ནི། ང་གནས་སྐོར་འགྲོ་ཡ་རག་མ་སོང་ཕྱི་མ་ལ་ཕན་ཡ་གལ་དགོས་ཀྱི་མེད་ས་ན་ཕྱི་དྲགས་རེད་ར། རེད་རེད་རེད། དེ་ཡིན་ནི། ཨོ་ཁེ། དེ་ག་རང་ཡིན་ར། དེ་རིང་བརྙན་ཐུང་དེ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་ར་ཡོད། ང་ཚོ་གཉིས་ཀྱི་ཉམས་མྱོང་དེ་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ཡིན། མང་ཆེ་ས་ཀྱི་ད་དེ་ཉམས་མྱོང་དེ་སླེབས་ཡོད་ར། སོ་སོ་གི་ད་མི་ཚེ་གི་འགྲོ་སྟངས་ནང་སླེབས་ཡིན་པར་ཡ། དེ་འདྲ་སོང་ཙང་སོ་སོ་ག་དུས་ན་སེམས་པ་སྐྱིད་པོ་བྱས་བསྡད་ཡ་ར་ད་ཡ། རེད་རེད་རེད། དཔལ་འབྱོར་དཀའ་ངལ་འཕྲད་དུས་སེམས་ཁྲལ་ཁོ་ར་དགོས་མ་རེད་ཡ། ན་བ་ཚ་བ་བྱུང་ན་དངོས་གནས་སེམས་ཁྲལ་ཡོད་རེད་ཡ། འོ་འདི་རེད། མི་ཚེ་ལ་ཡ་ཅིག་ད། མ་ན་མ་ས་ན་ཕྱུག་པོ་ཕྱུག་པོ་རེད་འདུག་ར། འོ་འདི་ལ་ཡིན། ཡ་ཡ་ཚེ་རིང་ནི་ནེག་སི་ཝི་ལོག་ལ་མཇལ་ཡོང་ཚང་མ། གལ་སྲིད་ལྟད་མོ་གཟིགས་གསར་པ་ཡིན་ན་སབ་སི་ཀ་རབ་བྱས་དྲན་པ་མ་བརྗེད་རོགས་བྱེད། རྙིང་པ་ཡིན་ན་མུ་མཐུད་ནས་གཟིགས་རོགས་བྱེད། ཚང་མ་ཚེ་རིང་ལོ་བརྒྱ། བཱའི་བཱའི། ལོ་བརྒྱ། ཚེ་རིང་ལོ་བརྒྱ། བཱའི་བཱའི། ནེག་སི་ཝི་ལོག་ལ་མཇལ་ཡོང་། ན་ཚ་མ་འོང་ཤོག།